རིང་འདི་ནས་ཁྱེད་རྣམ་པ་ལ་འབྲེལ་དུང་ཡང་ན་བརྩེ་དུང་ཟེར་ན་ཆོག་ད་ཕོ་མོ་གི་བརྩེ་དུང་ད་དེ་འདྲ་རེད། ཁྱེད་རྣམ་པ་ལ་ཐུང་ཐུང་རེ་ཞུ་འདོད་ཅིག་སོང་། དེ་ནས་དེ་འདྲ་ཡིན་ན་ད་གནའ་སྔ་མོ་སྔ་མོ་ཞིག་ལ་དེ་ནས་ད་འབྲོག་སྡེ་གི་ས་ཆ་ཞིག་ལ་དེ་ནས་ད་བུ་རང་ར་བ་ལ་རེད། བུ་རང་དེ་འདྲ་ཡིན་ན་ད་ཁོ་འདྲ་ན་དུས་དེ་རྣམ་པ་གང་དུ་དེ་ནས་ད་ཟོག་གི་རྫི་བོ་ཡང་ན་ལུག་གི་རྫི་བོ་ད་དུད་འགྲོའི་རྫི་བོ་རེད་འགྲོ་འདུག་ལ་རེད། དེ་ནས་ཁོ་དུད་འགྲོའི་འགྲོ་འདུག་དུས་རེད་ལ། དེ་ནས་ནམ་ཉི་མ་ཞིག་ལ་ཁོ་བུ་མོ་རེད་དེ་ནས་ཐུག་དེས། བུ་མོ་ཁོ་གཉིས་ཐུག་འོང་དུས་རེད་ལ། དེ་ནས་ཁོ་གི་ཕ་ད་དུས་རེད་ལ་བུ་མོ་དེ་ཅིག་ཁྱེད་ཚོ་གི་ད་ཁོ་རང་གི་ཁོ་གི་མི་ནང་ལ་འཕྲོ་ལས་ཟེར་ག་འདྲ་སེམས་ནང་ལ་འཕྲོ་ལས་ཟེར་ག་འདྲ་ད་ད་འདྲ་མ་བུ་མོ་ཡབ་གོང་མ་ར་ཧོས་ད། བུ་མོ་མོ་གི་ཕ་པ་ཕ་ད་དུས་རེད་ལ་པ་ཅིག་ཁྱེད་ཚོ་གི་ད་མོ་གི་དགའ་ལས་དེ་འདྲ་མ་གི་ཅིག་རི་ཁ་ཡིན་ན་དེ་འདྲ་རེད་ད་ཧོས་ད། འོ་དུས་རེད་ལ་དེ་ནས་ཁོ་གཉིས་ཅིག་ཅིག་ལ་དགའ་དེ་ན་དེ་ནས་བརྩེ་དུང་དེ་གང་ལྟར་སུ་ཚོགས་ཅིག་ཤོར་ཆགས་སོང་ཧོས་ད། དེ་བརྩེ་དུང་དེ་ཆགས་སོང་དུས་རེད་ལ། དེ་ནས་ཁོ་གཉིས་དུས་རེ་སོང་དུས་རེད་ལ། དེ་ནས་བུ་མོ་དེ་གི་ཁྱིམ་ཚང་དེ་འདྲ་ཡིན་ན་ཅིག་ཁྱེད་ཚོ་གི་ད་སྔ་མོ་སུག་གོ་འོ་ཡ་སུག་གོ་སུག་ཆེན་ཟེར་ནས་འདྲ་སུག་བདག་ཟེར་ནས་འདྲ་གང་ལྟར་ད་ཡིན་ལང་དེ་ནས་ལ་དེ་ནས་ད་ཅིག་ཁྱེད་ཚོ་གི་ད་དགྲ་འདུག་ས་ར་གང་ལྟར་རང་ཧིན་དེ། འདི་རེད་ལ། དེ་ནས་ས་ཚོགས་ཅིག་ཤོར་བུ་མོ་དེ་འདྲ་ཡིན་ན་ཕ་རྒན་དེ་དང་ཡང་ན་མ་རྒན་དེ་གཉིས་ཀ་ད་ཅིག་ཁྱེད་ཚོ་གི་ད་ཡི་མིན་ལ་ཡིན་གོ་ཡང་ན་ས་ཚོགས་ཅིག་ཤོར་བདེ་སུག་གོ་ཅི་ཟེར་ཅི་མ་སོང་དེ་ནས་མནའ་མ་འགྲོ་ཅེས་གོ་རྫོང་དུ་ཁོ་གཉིས་ཀ་ཐག་སྐྱོང་དུ་ཧོས་ནས། འོ་དེ་རེད་ལ་བུ་མོ་མོ་རང་འདྲ་ཡིན་ན་དེ་ནས་དེ་ལ་རྩ་བ་ཉིད་ནས་དགའ་ཡོད་མི་ད། ཡང་མ་དགའ་དུས་རེད་ལ། དེ་ནས་ཕ་རྒན་གི་ཆོག་དེ་ནས་མ་རྒན་ལ་ཟེར་དུས་རེད་ལ། ད་བུ་མོ་ས་ཚོགས་ཅིག་ཤོར་མ་ཡི་མིན་རེད་ཅིག་ཁྱེད་ཚོ་གི་ད་པ་ཡི་མིན་རེད་ལ། མའོ་སེམས་འཁྲི་ས་དེ་ཡིན་ན་སེམས་དགའ་ས་དེ་ལས་འདྲ་གང་ལྟར་པ་ཡི་མིན་རེད་འོ་སི་ག་འདྲ་ད་ཁོ་རམ་ཅུས་ས་ཧ་གོ་རེད་ཟེར་ལ་རེད། མ་རྒན་དེ་ག་དེ་དེ་དེ་ད་མི་ཤེས་པ་བཀྲ་ཤིས་རྫོགས་རེད་སི་ད་དེ་ཅུང་འགྲོ་ཧ་ཡོད་མི་ད། དེ་ན་ད་མེ་ཁམ་དེ་གྲ་མ་སོང་ཡོད་རི་ནས་ཁྱིམ་ཚང་གཙོ་བོ་ཁྱིམ་ཚང་འུག་རི་དགའ་དགའ་ད་ངས་ཙེ་ཙེ་ལ་ནི་བུ་མོ་ནི་མི་ཆའོ་ཁི་ལ་ཅི་རྫོང་དུ་ས་ཉན་མི་ད་ཟེར་རེད། ཟེར་དུས་རེད། དུས་ཚོད་ཆུ་ཇོ་རེད། ཕ་དེ་རྒྱལ་ཁོ། ད་ང་གཉིས་ས་ཚོགས་ཅིག་གི་ང་གཉིས་བུ་མོ་ང་གཉིས་ཀྱི་བདག་པོ་རྒྱག་གི་རེད་མ་བུ། ཨེ་ནི་ས་ཚོགས་ཅིག་ཤོར་ར་ད། བསམ་མནོ་ས་ཚོགས་ཅིག་ཤོར་ལ་ཅི་བཏང་མི་ཤེས་ཀྱི་ཉོ། རེད་དེ་ད་རེད། དེ་ནས་ཕ་མ་གི་ཡ་ཡ་བས་དེ་ཁོ་གི་རྩ་བ་ཉིད་ཤེས་མི་ད་དུས། དེ་རྫོ་མོ་རྫོ་མོ་རྫོ། ད་མ་ཆོག་འདུག་ག་ཁར་ད། འོ་100%ཐག་ཀྱང་འདུག་ན་ད་དེ་ཚོ་འགྲོ་ཀྱི་ང་། དེ་ཚོ་རྩ་ཏུ་ཤེས། དེ་ཚོ་རྒྱ་རྩ་ཏུ་ཤེས། དེ་ཚོ་གི་ས་ཚོགས་ཅིག་མ་ཤེས་དུ་རྩ་ཏུ་ཤེས། མ་ཡང་ན་ས་ཚོགས་ཅིག་ཤོར་ཁོ་ཚོང་གི་ཁྲ་རྒྱལ་ཡང་ན་རི་རྒྱལ་རི་རྒྱལ་དེ་འདྲ་ན་ཡ་ཡི་ཆི་སེ་འོ་རྒྱུ་རེད། མོ་ལ་ཆི་མ་སོང་ནི་རྩ་བ་ཉིད་ནས་མི་འགྲིག་ཟེར་དེ་ནི་ད་ས་ཚོགས་ཅིག་ཤོར་མ་རྒན་ཆུ་གི་ཆ་ཤོག་ཤོག་ཟེར་དེ་མ་རྒན་ལ་བཤད་ལ་རེད། བཤད་དུས་རེད་ལ། དེ་ནས་མ་རྒན་གྱི་བཤད་ས་རྩ་བ་ཉིད་སྙིང་མི་རོགས་སུ་བུ་མོ་དེ། དེ་ནས་ད་ཆུ་བ་ལ་རེད་ཟེར། ད་དེ་ནས་ཕ་རྒན་མ་རྒན་གཉིས་ཀྱི་རྫས་རྫས་ས་མ་རྙེད། དེ་ནས་མ་རྒན་བུ་མོ་དེ་འདྲ་ན་ས་ཚོགས་ཅིག་ཤོར་སྐད་བཏགས་ཤོར་གྱི་བས་ད་དེ་འདྲ་བས་ཡོད་ད། བས་དེ་རེད་ལ་མཐའ་སྔ་མ་རེད་དུས་ས་ཚོགས་ཅིག་ཤོར་བུ་ཆུང་བཀྲ་ཤིས་ཆ་ལ་དེ་ནས་ང་ཁ་བས་ཡོད་ད། འོ་ཡ། ད་ནི་བུ་ཆུང་བཀྲ་ཤིས་ས་ཚོགས་ཅིག་གི་ཆ་ལ་ང་ཁ་བས་དུས་རེད་ལ། ད་ནི་ཁོ་གི་ཡར་དེ་ཚོང་ད་ཁྱེད་ཚོ་གི་ཡར་ལོང་གི་ཅིག་ལུགས་གསར་བཟོ་དགོས་རུ་གང་ལྟར། ལུགས་གསར་ལ་མཚན་མོ་འོ་ལ་རེད། ད་དཔེ་རེ་བཞག་ན་ས་ཚོགས་ཅིག་ཤོར་བུ་མོ་དེ་ད་གནས་ལ་འགྲོ་འོང་པའི་སྐབས་སུ་ལ། དཔེ་རེ་བཞག་ན་ད་ཅིག་སྦ་རུ་ཕོག་དོ་ཧ་ཅིག་ཕ་མ་གཉིས་སྦ་ནང་ལ་གཉིད་དོ་ཧ་ཅིག་ར། བུ་མོ་དེ་ད་གོམ་གནས་འགྲོ་གོམ་དེ། དེ་གི་སར་དེ་ན་ལ་གར་རེ་གར་ཆང་རུ་ཕོག་འདུག་ན། དེ་ནས་ས་ཚོགས་ཅིག་ཤོར་ར་ད་གོམ་ད་ཆུ་ཚོད་གཉིས་པ་གསུམ་པ་ད་དེ་གི་སྟེང་ནས་དེ་ནས་བུ་མོ་དེ་ཁྲིད་འགྲོ་འགྲོ་རེད། འོ་ཡ། ད་མཚན་ངོ་ཟེར་ཡ་མཚན་ངོ་ཆུ་ཚོད་དང་ཡང་ན་ཆུ་ཚོད་གཉིས་པ་ཡང་ན་ཆུ་ཚོད་གསུམ་པ་ད་ནི་ཁྲིད་གི་རེད། མ་ཚད་ལས་བུ་མོ་མོ་གི་གོས་ཟས་དེ་སྔ་ས་ཚོགས་ཅིག་ཤོར་ར་ད་གོས་ཟས་སྨྱོ་ཧ་དེ་འདྲ་ན་དར་གང་མི་དེ་དེ་ན་ལ་ཕན་འདུག་ན་དེ་སྟེང་ལ་དར་ཁ་རེ་གོང་འདུག་དེ་ནས་དེ་གི་དར་ཁ་རེ་ཡོང་འདུག་དེ་གང་ལྟར་ཡོད་སྐྱར་དགོས་ཧོ་ད། འོ་ཡ། དེ་ནས་ད་མོ་རེ་ཚོ་ས་ཚོགས་ཅིག་ཤོར་བུ་བཀྲ་ཤིས་འོ་ཚ་ཚོང་གི་མཐོང་བའི་སྐབས་སུ་ལ། བུ་བཀྲ་ཤིས་ཀྱི་ཞོ་ཧོ་དེ་མཐོང་བའི་སྐབས་སུ་ལ་དེ་ནས་ཅིག་ཆ་ཚོ་གི་དོ་དེ་ཚོང་གི་གོས་ཟས་སོ་མ་ཁྱིན་དང་ནི་དེ་གོས་ཟས་དེ་མོ་ལོ་གོང་དང་གོས་ཟས་སྨྱོ་ཧ་དེ་ད་གང་དེ་ན་ཡོད་དང་ནི་ག་རེ་ནོ་དེ་ན་ཡོད། དེ་ནས་ཁོ་གི་ཅིག་ཆ་ཚོ་གི་དོ་ད་བཟོ་བུ་ཆུང་བཀྲ་ཤིས་ཞོ་ཧོ་འོ་ས་དེ་གི་གང་ལྟར་ས་ཚོགས་སི་འགྲོ་ཧ་རེ་ལ་སྦ་ཆོན་ཐག་གི་དེ་གི་སྟེང་དེ་ན་ལ། ད་ཁ་རེ་ས་ཚོགས་ཅིག་ཤོར་སྐྲ་མདོག་ནི་གང་ལྟར་དུ་ཡོང་འདུག་ར་ལ། དེ་ནས་ཆ་རེ་ཟི་རྒྱུ་མཚན་ད་ཁོ་ཡི་གི་བུ་མོ་དེ་ཁྲིད་སོང་ང་ཡིན་ཟོ་ཅིག་ས་ཚོགས་གི་དོ་ད་ཟེར་ནས་འདྲ་གང་ལྟར་དེ་ཁ་གི་ལུགས་གསར་ཟེར་འདྲ་གང་ལྟར་ད་དུ་རེད། འོ་ཡ། ད་ནི་ད་དུས་རེད་རེད་ལ། ད་ཅིག་ཆ་ཚོགས་གི་ད་གམ་བུ་མོ་དེ་འགྲོ་ཆི་བས་དེ་ན་ཁོང་ཕ་མ་གཉིས་ཀ་དེ་ནི་ད་སྦ་དེ་གི་སར་དེ་ན་ལ་ག་རེ་རེ་ཕོག་ག་རེ་རེ་ཕོག་དུ་རེད་ལ། བུ་མོ་མོ་ད་གམ་དེ་ན་ལ་གཉིད་ཅིག་འོ་ཡ། དེ་ནི་ཁོང་དགའ་གི་གཉིས་འདྲ་ན་དེ་ནི་ད་ཚོ་ད་སྦ་ནང་གཉིད་དོ་ཧེ་དེ། ཉལ་བསྡད་དུས་རེད་ལ་ད་ནི་ཁོ་ཡི་ས་ཚོ་གི་ཆི་ཤོར་ར་ད་ཚོ་བུ་ཆུང་བཀྲ་ཤིས་ཚང་གི་གཞུང་དང་ཡང་ན་ཁོ་གི་ཨ་ཁུ་ཟེར་ག་འདྲ་དེ་ནི་ད་ཉེ་འབྲེལ་རྩ་ཆེ་སི་ཟེར་ག་འདྲ་སོང་དུས་ན་གང་ལྟར་ས་ཚོ་གི་ཆི་ཤོར་བུ་མོ་སི་སི་བ་སི་སོང་རེད་ཤི། སོང་དུས་རེད་ལ་ད་ཁོ་ཡི་ཆ་ཚོ་ད་གཉིས་པ་གསུམ་པ་རེད་དུས་རེད་ལ་ད་ཅིག་ཆ་ཚོ་གི་རྡོ་དར་ན་མཐོང་དུས་སི་དེ། ད་གཟོད་དེ་གི་ད་བུ་མོ་གི་ཁྱིམ་ནང་ས་དེ་ན་ལ། བུ་མོ་གི་ཁྱིམ་ནང་དེ་ན་འོ་ས་མཐོང་དུས་རེད་ལ། ད་ཅི་སྦ་དེ་གི་གློ་དེ་ན་ལ་གུར་ཕུབ་ཡོད་དེ་ད་དེ་གུར་ནང་ད་ཞུན་ཧོང་འཛུལ་སོང་ཡོད་དེ། འཛུལ་སོང་དུས་རེད་ལ་ཙིག་བལྟས་བྱས་དུས་རེད་ལ་བུ་མོ་ས་ཚོ་གི་ཅིག་གནས་པ་ཆ་ཡར་མི་ད་སི་ད་གང་ལྟར་ས་ཚོ་གི་ཅིག་གྱུར་བུ་མོ་དེ་མི་ད་སི། འོ་ཡ། བུ་མོ་དེ་མེད་དུས་རེད་ལ་ཁོ་ཆ་རེ་རེ་ད་ས་ཚོ་གི་ཅིག་ཤོར་ར། སྒྲོལ་མ་ཆེན་གི་ལས་སྒྲོལ་མ་ཆེན་གི་ཕ་མ་གཉིས་ཀ་བུ་མོ་དེ་གཞན་མ་དྲན་རིགས་ཚོ་ཆ་རེ་རེ་དྲན་དེ་རེད། དྲན་དུས་རེད་ལ་ཡར་རྒྱོ་ཚུར་རྒྱོ་བས་དུས་རེད་ལ་བུ་མོ་དེ་གར་སོང་ས་རྒྱབ་ཀྱི་མི་ད་སི། འོ་ཡ། ད་ལྟ་བུ་ཆུང་བཀྲ་ཤིས་ཀྱི་ཞུན་ཧོང་གི་ཆ་དྲན་དེ་རེད་ཟེར་ར། འོ་ད་བརྒྱ་ཆ་100་ས་ཚོ་གི་ཅིག་ཤོར་ཁོང་དགའ་གི་གཉིས་ཀྱི་གཞན་ཡང་མི་ད་གཞན་དྲན་མི་ད། དེ་ལྟོས་དུས་རེད་ལ་ད་ས་ཚོ་གི་ཅིག་ཤོར་སྦ་ནང་འཛུལ་སོང་ལ་ཅི་རྩ་བ་ཉིད་ནས་ཆོག་ལ་མ་རེད། རྒྱུ་མཚན་ཆི་རེད་ཟེར་ཁོ་གི་ལུགས་སྲོལ་ཟེར་ལས་འདྲ་ཡང་ལ་རེད། དེ་སྦ་ནང་དེ་ན་ཕ་མ་གཉིས་གཉིད་དོ་ལ་རེད། དེ་གང་དེ་ན་གཉིད་དོ་འདི་སྐད་ཆ་དེ་རྩ་བ་ཉིད་ནས་འདྲི་སྤྲོ་བོ་ལ་མ་རེད། དེ་ཁོ་རུ་གི་ལུགས་སྲོལ་ཟེར་ལས་འདྲ་ཡང་ལ་རེད། དེ་རེད། དེ་ནས་ས་ཚོ་གི་ཅིག་ཤོར་ད་ཚོ་འཛུལ་ལོ་མ་རེད་ཟེར་ག་རེ་བསམ་དུས་ན་ད་བུ་མོར་ཆེ་བས་ན་ང་དྲན་མི་ད་བསམ་དུས་ན་དེ་ནས་ཞུན་ཧོང་ས་ཚོ་གི་ཅིག་ཤོར་བསམ་མནོ་འཁྲིད་གི་མ་བཏང་དུ་སྲིད་ཀྱི་ད་ཁྱིམ་ལ་བུད་སོང་ནི་རེད། སྲིད་ཀྱི་ཁྱིམ་ལ་བུད་སོང་ནི་བུ་ཆུང་བཀྲ་ཤིས་ལ་བཤད་ལ་རེད། བཤད་དུས་རེད་ལ་འོ་བུ་མོ་ད་ས་ཚོ་གི་ཅིག་ཤོར་གཞན་དྲན་ཡོང་ས་མི་ད། འོ་ཡ། དེ་ནས་ད་སྤྱིར་བཏང་བའི་དུས་རེད་ལ་ས་ཚོ་གི་ཅིག་ཤོར་ང་གི་ལུགས་སྲོལ་ཟེར་ནས་འགྲོ་བའི་དུས་རེད་ལ། ད་སྦ་གི་གློ་དེ་ན་ལ་གུར་ཕུབ་ནི་གུར་དེ་ནང་བུ་མོ་འོ་ལ་རེད། དེ་གང་དེ་ང་གི་སི་ཁྲའི་གོ་ལ་རེད། དེ་ང་གི་ལུགས་སྲོལ་ཟེར་ནི་རེད། དེ་གང་བུ་མོ་དེ་རྩ་བ་ཉིད་ནས་མི་ད་གུར་ཕུབ་དེ་དེ་ན་བུ་མོ་རྩ་མི་ད་ཟེར་ལ་རེད། མཚར་ལས་སི་ག་འདྲ་སི་ད་བཀྲ་ཤིས་ཀྱི་མཚར་ཡིད་ཆེ་རེད་དྲན་དེ་རེད། འོ་ཡ་ད་ཁོ་གང་ལྟར་ས་ཚོ་གི་ཅིག་དྲན་མ་དྲན་དེ་ཆེ་བའི་འདི་བའི་རྩ་རེད་ལ་མ། དེ་སང་ཉིན་མོ་ནམ་ལངས་ཉི་མ་ཤར་འོང་དུས་ཁོང་དགའ་གི་གཉིས་ཀྱི་རྩེ་བལྟས་བཞག་དུས་རེད་ལ། ད་བུ་མོ་རེ་ཁྲིད་ཟེར་རེ་དྲན་དེ་རེད། ད་དེ་གང་དེ་རྒྱ་གང་ལྟར་ད་མནའ་མ་ཁྲིད་དེ་དྲན་དེ་རེད། དྲན་དུས་རེད་ལ་ས་ཚོ་གི་ཅིག་ཤོར་ད་སྒོ་ཟེར་དེ་ན་ལ་ཁོ་ཚང་གི་སྦ་གི་ཆང་ཐག་ངོ་དེ་ན་ལ་དེ་ནས་དར་ཁ་རེ་བཏགས་ཡོད་འགྲོ་རེད། དེ་དར་ཁ་དེ་རྩ་བ་ཉིད་ནས་བཏགས་མི་ད་སི། འོ་ཡ། དེ་བཏགས་མེད་དུས་རེད་ལ་ད་ཕ་རྒན་གི་ཆ་དྲན་དེ་རེད་ཟེར། སྒྲོལ་མ་གི་ཕ་རྒན་གི་ཆ་དྲན་དེ་རེད་ཟེར་ར། འོ་མཚར་ལས་ཁོ་ད་ཅིག་ཆ་ཚོ་གི་རྡོ། ད་སྦ་གི་ཆང་ཐག་སྟེང་དེ་ན་ལ་ད་དར་ཁ་རེ་བཏགས་ཡོད་རེད་དུས་དེ་རྩ་བ་ཉིད་ནས་བཏགས་མི་ད་དུས་ཁོ་ཆ་མཚར་ལས་རེད། ད་དེ་ཆ་དྲན་ར་ཡིན་ཟེར་ག་དྲན་དེ་རེད། དྲན་དུས་རེད་ལ་དེ་ནི་ཕ་རྒན་ས་ཚོ་གི་ཅིག་ཤོར་ཚབ་ཚུབ་བ་དྲན་དེ་ནི་གང་ལྟར་ས་ཚོ་གི་ཅིག་ཤོར་བཀྲ་ཤིས་གི་བུ་ཆུང་བཀྲ་ཤིས་ཁྱིམ་འོང་ས་དེ་ན་ལ་ད་ཐད་ཀར་རྒྱུགས་སོང་ནི་རེད། རྒྱུགས་སོང་དུས་རེད་ལ་ད་ཁྱེད་ཚང་གི་ས་ཚོ་གི་ཅིག་ཤོར། ངའི་དགའ་གི་གཉིས་ལ་ད་མཉམ་ཉིད་གཉེར་དགའ་ཡིན་ལ་གཉའ་ལ་གཏུགས་སི། བྲག་གི་སྲང་ཁོག་ཡིན་ད་སྐེ་ལ་གོན་སི། འོ་ཡ་བུ་མོ་གནས་ལ་འགྲོ་དུས་ས་ཚོ་གི་ཅིག་ཤོར་ང་གི་གི་ཆ་ལོག་འགྲོ་ལོག་ཟེར་ནས་གང་དུ་འོ་རེད་དུས། འོ་ཡ་ཁྱོད་རང་འོ་རེད་ཟེར་དཔེ་རེ་བྱས་ན་བུ་མོ་གནས་ལ་འགྲོ་དུས་རེད་ལ་ད་བུ་མོ་གི་ས་ཚོ་གི་ཅིག་ཤོར་གོས་ཟས་དེ་ད། འོ་ཡ་གོས་ཟས་སྨྱོ་ཧ་དེ་ད་གུར་ནང་ལ་ཡོང་དོ་དེ་ད་དེ་སྟེང་ལ་དར་ཁ་འཕེན་རེ་འོ་རེད་སི། འོ་མ་ཚད་རེ་ས་ཚོ་གི་ཅིག་སྦ་ཆང་ཐག་སྟེང་ལ་འོ་དར་ཁ་སྤྲད་རེ་འོ་རེད། དེ་རྩ་བ་ཉིད་ནས་སྤྲད་མི་ད་ཁྱེད་རྒྱལ་བ་རྒྱལ་མཚན་ཁྱོད་ར་འོ་ཡ། འོ་ན་བུ་མོ་གནས་ལ་འགྲོ་དུས་རེད་ལ་ད་བུ་མོ་གི་ས་ཚོ་གི་ཅིག་ཤོར་གོས་ཟས་དེ་ད། འོ་ཡ་གོས་ཟས་སྨྱོ་ཧ་དེ་ད་གུར་ནང་ལ་ཡོང་དོ་དེ་ད་དེ་སྟེང་ལ་དར་ཁ་འཕེན་རེ་འོ་རེད་སི། འོ་མ་ཚད་རེ་ས་ཚོ་གི་ཅིག་སྦ་ཆང་ཐག་སྟེང་ལ་འོ་དར་ཁ་སྤྲད་རེ་འོ་རེད། དེ་རྩ་བ་ཉིད་ནས་སྤྲད་མི་ད་ཁྱེད་རྒྱལ་བ་རྒྱལ་མཚན་ཁྱོད་ར་འོ་ཡ་ས་འདྲ་ཡི་མ་གི་ངེད་གཉིས་ཀྱི་ས་ནང་གི་ཁྱེད་གཉིས་ཤོག་ཤོག་ཁྱེད་ཀྱི་ཤོག་ཤོག་ཟེར་ལ་རེད། འོ་ཡ་རེ་རེ་བཞིན་དུ་ཨ་ཀ་སྤོང་འགྲོ་འགྲོ་མཛུབ་མོ་གདོང་ལ་ཏག་ཏག་ཁྱེད་ཤོག་ཟེར་ལ་རེད། ཟེར་དུས་རེད་ལ་ཨ་ཁོ་རེ་སི། ཁྱོད་ཆ་ཚོ་རོ་སི་ད། བུ་མོ་མི་ད་ཨེ་སི། བུ་མོ་ས་ཚོ་གི་ཅིག་ཤོར་ཁྱེད་ཀྱི་ང་མ་འགུལ་དུས། འོ་ཡ། ངའི་དུ་གང་དུ་ན་སོང་ལ། མི་ཁྱེད་ཚ་ལོ་ཟི་མེད་ན་བ་རོ་ཁྱེད་ཐབས་ཟི་དེ་རིབ་དེ། ཁྱེད་ཀྱི་ས་ཚོ་གི་ཅིག་ཤོར་རྩ་བ་ཉིད་ནས་ཤེས་ཡོང་ས་མེད་རུང་ཚ་མི་ས་ཚོ་གི་ཅིག་ཤོར་མི་ལ་མགོ་སྐོར་རྫས་མཛོ། དེ་མཛོ་ཉི་མ་ས་གར་རྫས་རེད། ད་རྫས་དུས་རེད་ལ་ཁྱོད་བལ་རེད་ཟོས་ར་ས་ཚོ་གི་ཅིག་ཤོར་ར། འོ་ཡ། དེ་ནས་ཁོ་གཉིས་ཕར་ཚུར་ཚུར་འགྲོ་བའི་དུས་རེད་ལ་ད་བུ་མོ་མེད་ས་ལ་ད་གང་ལྟར་ས་ཚོ་གི་ཅིག་ཤོར་བས་སོང་རེད། དེ་རེད་འོ་མ་རེད་ར་གང་ལྟར། ད་ལྟ་གང་འགྲོ་ན་ཁྱིམ་ནང་ལ་བུ་མོ་ཧེ་མ་ད། སི་ས་ཚོ་གི་ཅིག་གི་བུ་མོ་གནས་འགྲོ་ས་དེ་ཚོ་ཁྲ་ཅི་ཉིན་ཡོང་མ་ད། ད་བུ་མོ་སུ་རེད་ཟེར་གོང་རེད་ཟེར་ད་ཁྲིད་རེད་ཡ་ག་ས་ག་ཁྲིད་རེད་ད། ངས་མ་རེད་ཁོས་མ་རེད་ཟེར་ལ་རེད། དེ་ནས་ཁོང་ཕ་མ་གཉིས་ས་ཚོ་གི་ཅིག་ཡར་སྐྱེས་ནས་གདོང་རུ་སོ་དེ་ན། དེ་ནས་ད་ལྷ་བླ་མ་ལ། དེ་ནས་ས་མོ་ཞུས་དེ་རེད། ས་མོ་གསུང་ད་ཞུས་དུས་རེད་ལ་མོ་ལུང་བསྟན་ཟེར་ན་འདྲ་གང་ལྟར་ས་ཚོ་གི་ཅིག་ཤོར་ར་རྩིས་ཟེར་ག་འདྲ་ད་དེ་རྒྱབ་དུས་ན་གང་ལྟར་དེ་ཆིང་གི་བས་ལ་རེད། བས་དེ་རེད་ལ་བུ་མོ་ས་ཚོ་གི་ཅིག་ཤོར་ལས་ཀ་ལ་ཅི་རྩ་བ་ཉིད་ནས་སྙན་རྒྱུ་ཟེར་ག་ནི་མི་ད་སི་མ་ཚིག་ལ་རིམ་གྲོ་བཀྲ་ཤིས་སྤྲིན་གི་སི་ད་དེ་རིམ་གྲོ་དེ་བསྒྲབས་དེ་ད་ནི་ད་རེ་གའོ་སི་དེ་ནི་གང་ལྟར་ས་ཚོ་གི་ཅིག་ཤོར་ད་དེ་རྒྱ་ལ་རེད། དེ་ནི་འགའ་ཉོག་དུ་རེད་ལ་དེ་ནི་རྩ་སྙིང་འདུག་གི་མི་ད་སི། མེད་དུ་རེད་ལ་ད་ནི་ད་དེ་འདྲ་རེད་ལ་རེད། རེད་དུ་རེད་ལ་ད་ཕལ་ཆེར་ལོ་ཙམ་ཙམ་འགོར་སོང་ཡོད་དེ། ལོ་ཙམ་ཙམ་འགོར་སོང་དུ་རེད་ལ་ད་བཀྲ་ཤིས་ཁོ་རང་འདྲ་ནི་ད་ཁོ་གི་དགའ་རོགས་རེད་ད་ཚོ་སྒྲོལ་མ་དེ། འོ་ཡ་ད་དུས་དང་རྣམ་པ་གང་དུ་དེ་ནས་སྒྲོལ་མ་དེ་གཉིས་རྒྱ་ཆུང་ཆུང་རྒྱོ་སྒྲོལ་མ་གི་ས་ཚོ་གི་ཅིག་ཤོར་ར་འགྲོ་ལོག་འདུག་ལོག་སྒྲོལ་མ་གི་ས་ཚོ་གི་ཅིག་ཤོར་ར་དེ་ནས་ཞྭ་ལོག་གུ་ཏབ་སྒྲོལ་མ་གི་ས་ཚོ་གི་ཅིག་གི་ངོ་གི་འཛམ་ལྡན་སྒྲོལ་མ་གི་སྐྲ་ལོ་སྒྲོལ་མ་གི་མ་ཡིག་ འོ་ཡ་གང་ལྟར་ས་ཚོ་གི་ཅི་ཡོད་དེ་ཁོ་གཉིས་རྒྱ་ཅུང་ཅུང་སྦྱོང་དོན་ད་དུས་ད་རྣམ་པ་གང་དུ་ཁོ་རྒྱལ་གྱི་མི་ད་སེམས་ནང་དེ་ལ་ཅི། ད་དེ་རྒྱལ་གྱི་མེད་དུ་རེད། ད་ང་འོ་ས་ཚོ་གི་ཅི་ཡོད་སྒྲོལ་མ་གི་དོན་དག་དེ་ད་ང་འོ་གི་ཅིག་ཆ་ཚོ་གི་ཟླ་ངོ་མ་ཚེ་སྲོག་འགྲོ་སྒོ་རྒྱག་གི་ཐོག་ན་རྒྱ་ཡི་དགོས་ད་དྲན་དེ་རེད་ཁོ་གི་ཉིན་ཚེ། འོ་ཡ། ད་རྒྱ་དུ་རེ་ལ་ས་ཚོ་གི་ཅི་ཡོད་ཉི་མ་ལྷ་ས་ཚོ་ལ་ཡར་འགྲོ་འདུག་ན་ད་ཨ་རེ་འདྲ་ན་ས་ཚོ་གི་ཅི་ཡོད་ལྷ་ས་ཚོ་འདྲ་ན་དཔེ་ཅིག་ཆ་ཚོ་གི་ཆུ་བཏང་པ་བསྟན་པ་དར་ས་ཟེར་ནས་འདྲ་རེ་ར་མི་རེད། དུ་ཡོད་དུ་རེ་ལ་ཅིག་ཡར་ངོ་ངོ་འགྲོ་རྒྱུ་ནི་ཙ་སྙད་ཀྱི་ཡོད་ཅི་ཤི། ད་རེ་བ་ངོ་ངོ་ཁྱེད་ཡོང་ཅི་ཤི་ཟེར་ག་འདྲ་བསམ་དུས་ན། ད་ནམ་ཉི་མ་ཤེ་ལ་ཟེར་བསམ་བློ་འཁྲིད་གི་མ་བཏང་དུས་ན་ཁོ་ཐད་ཀར་ས་ཚོ་གི་ཅི་ཡོད་ཉི་མ་ལྷ་ས་ཚོ་ལ་དེ་ནས་ཡ་ད་རྒྱག་སོང་ནི་རེད། ད་རྒྱག་སོང་དུས་རེ་ལ་དེ་ནས་ད་ལྷ་ས་གི་ཁྲོམ་ར་ད་ཁྲོམ་ར་ནང་ན་མི་མང་པོ་རེད་ར། ད་དེ་མི་མང་གི་པ་དེ་ནས་ལ་ད་ཁོ་ས་ཚོ་གི་ཅི་ཡོད་ར་ད་སེམས་ནང་ནས་ཅུང་ཙམ་ལྡོག་དུས་ནས་ད་སོང་དེ་ལ་ཡིན་སི་གོ། སོང་དེ་དུས་རེ་ལ་སྐོར་ཙེ་སྐོར་ཙེ་རེ་དུས་རེ་ལ། ཁོ་རེ། ཁོ་རེ། སོང་སི། སྐྲག་སྣང་འདྲ་རིང་སི་གོ། ཡ་ཙེ་བལྟས་ཡ་ལ་མ་རེ་གི་ས་ཚོ་གི་ཅི་ཡོད་ར། ད་ཕ་ཁ་མགོ་ལ་དེ་ནས་ཐི་ཇག་རྒྱབ་གོ་ཤི། འོ་ཕ་སྒོ་མགོ་ལ། རྒྱ་འོང་དུས་རེ་ལ་ཡ་ཙེ་བལྟས་ཡ་དུས་རེ་ལ་ད་གྲྭ་བ་གྲྭ་རྒན་རེད། འོ་ཡ། ད་ཕ་ལ་ལྟ་འོང་དུས་རེ་ལ་ངོ་མ་དངོས་གནས་དྲང་ནས་ཤ་ཚ་ནས་ཤ་ཚ་ནས་ཤ་ཚ་ཡ། ཡི་མང་ནས་ཡི་མང་འདུག་ས་ལ་དེ་འདྲ་རེད་ས་ཚོ་གི་ཅི་ཡོད་གྲྭ་རྒན་སྡུག་མོ་མ་རེད། ངོ་གཉེར་མ་ས་ཚོ་གི་ཅི་ཡོད་བུ་ངན་རེད་སོང་ནས་གུ་ཟེ་དེ་ཡིན་ན་ཅིག་ཆ་ཚོ་གི་ད་ངོ་མ་ཅིག་ཆ་ཚོ་གི་ད་ངོ་མ་ཅིག་སྡུག་མོ་མ་རེད་གོང་འདུག་མ་རེད། ད་ག་རེ་ཟེར་ན་ཐིག་སོང་ནས་ཟེར་ག་འདྲ། ག་རེ་ཟེར་ན་རེད་སོང་ནས་ཟེར་ག་འདྲ། ག་རེ་ཟེར་ན་ས་ཚོ་གི་ཅི་ཡོད་ཁ་ཚང་རེད་ཡོད་དེ་ད་གྲྭ་བ་རེད། གྲྭ་བ་གོང་ངན་མ་ད་ནི་མ་རེད། ད་ཁོ་ལ་ས་ཚོ་གི་ཅི་ཡོད་ཕ་གོང་གི་ཐིག་རྒྱག་རྒྱག་སོང་སི། ལ་ད་ས་སྒོ་ཡི་ད་ཟེར་ལེ། སྒོ་ཟེར་ལེ། ཁྱོད་ལྷ་ས་ལ་ཐོང་ཐོང་རྩ་བ་ཅན་ཡིན་སོང་སི། ང་ས་ཚོ་གི་ཅི་ཡོད་བུ་མོ་རེད། ད་ང་དགའ་རོགས་རོགས་ལ་རེད། དེ་འདྲ་ནི་ང་ཁྱོད་ད་དུར་དུར་རེད་དེ་ར་པོ་སོང་རེད། ད་ཐིག་དོན་དག་ཐོང་ན་ཏོ་དེ་ཨེ་ཤི་རིག་གི་ཡོད་བསམ་དུ་ཡོད་ཐོང་ལ་ཡིན་ཟེར་ལེ། ཟེར་དུས་རེད་ད་ལྡོག་དེ་ཤ་འདྲ་ཚང་ཡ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 ། ཧོ་ཡ། ད་ངས་ཁྱོད་ལ་ཕན་ཡོད་ཐོགས་ཤིག་ལ་མ་རེད། དེ་ནི་ང་གཉིས་གཅིག་ནས་ལས་བན་ཁོ་ན་འཁྲིད་དགོས་ད། འཁྲིད་པ་ཡིན། ཧོ་ཡ། འཁྲིད་ཡོང་དུས་རེ་ལ་ཐིག་པ་ཡིན་ཁི་ངས་ཁྱོད་ལ་རོགས་ག་རོགས་ཤིག་བསམ་མི་ད། དེ་ཡོང་དུས་རེ་ཉི་མ་སོང་གོ། ཟླ་བ་5་པ་གི་ཚེས་པ་15་གི་དགོང་མོ་རེད། དུས་རེ་ལ་ང་གི་མཚམས་ཁང་ས་དེ་ན་དེ་ན་འཛུལ་ས་ལ་འུ་ཆོག་དོ་དགོང་དེ་ན་ལ་ཤོར་ཆུ་ཚོད་12་ཀྱི་སྟེང་ནས་ཤོར་ཆོག་འོ་ཡ། ཐོན་འོང་དུས་རེ་ལ་དེ་ནས་ད་དོ་དགོང་ངས་ཁྱོད་ས་ཚོ་གི་ཅི་ཤོར་ར་བུ་མོ་གི་ཉེ་ཐབས་གི་ཐབས་ཤེས་དེ་ངས་གི་ད་གང་ལྟར་རྙེད་ཡོང་ཤེས་ནི་མ་རེད། ཐོ་ཅོ་དོ་དགོང་དེ་ན་ཙ་ཤོར་ངས་ཁྱོད་ཕན་ནི་ཐོགས་ཡིན་ཤེས་ས་མི་ད་ཟེར། ཟེར་དུས་རེ་ལ་ཨོ་ཁོ་ལ་སོ་ལུག་སོ་ཟེར་དུས་ན་ས་ཚོ་གི་ཅི་ཤོར་ར་ད་ནི་ད་བས་སོང་རེད། བས་སོང་དུས་རེ་ལ་དེ་ཉི་མ་ཡ་བཟང་འགོར་ཚར་དུས་རེ་ལ་ད། འོ་ཡ། ཉི་མ་ཡ་བཟང་སུ་འགོར་ནི་འགོར་མ་རེད་ར། གང་ལྟར་ས་ཚོ་གི་ཅིག་དེ་སང་ཉིན་མི་རེད་ད། དེ་སང་ཉིན་མི་ས་ཚོ་གི་ཅིག་ཤོར་ར་ད། ཟླ་བ་5་པ་གི་ཚེས་པ་15་གི་དགོང་མོ་ད་ཐོན་འོང་ནི་རེད། ཐོན་འོང་དུས་རེ་ལ་ད་ནི་ཁོ་ད་གང་མ་ད་དེ་མཚམས་ཁང་ག་ན་ད་ཧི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 ་བས་སོང་དུས་རེ་ལ། ད་རི་མཐོན་པོ་མ་རེད། བྲག་རི་མཐོན་པོ་མ་རེད། དེ་གི་ད་འདབས་དེ་ན་ལ་ཅིག་ཆ་ཚོ་གི་དོ་ཕ་ག་ཚི་ག་ལ། དེ་ནས་ཅིག་ན་རི་ཤུགས་ས་ཡོང་ས་ཧྲ་ཚི་ན་རི་ཤུགས་ས་ཡོང་ས་དེ་དེ་ན་ལ་ཅིག་གློག་འདྲ་དེ་མི་སྒྲོན་དེ་ད་སི་ད་གློག་ཟེར་ནས་འདྲ་གང་ལྟར་མར་མེ་དེ་འདྲ་མ་རེད་གི་ད། ཅིག་འོད་འདྲ་དེ་མི་འཕྲོས་དེ་ད་སི། ད་དེ་ལ་དེ་དེ་ནས་ས་ཚོ་གི་ཅིག་ཤོར་ད། ཁོ་དེ་ན་ལ་འབྱར་སོང་ལ་ཡིན་སི། དེ་ནས་དེ་གྲྭ་བ་དེ་འདང་འདུག་ས་ད་ཚོ་ཁོང་རང་འདང་འདུག་ས་དེ་ལ་ད་ང་མི་འགྲོ་ཆི་ཆ་ཚོ་གི་དོ་དཔེ་ཧ་ལས་ཀ་ཡི་ད་སི་ད། ལམ་དེ་ཀྱག་ཀྱོག་ཡིན་པ། འོ་ཡ་ད་དེ་འདྲ་ད་སི། འདི་རེ་ལ་ད་བསམ་བློ་འཁྲིད་གོ་མ་བཏང་དེ་ནས་ས་ཚོ་གི་ཅིག་ས་རོགས་ལ་དེ་ནས་འོ་ཡ་ད་བར་ཤ་རྒྱབ་ནས་གང་ལྟར་ས་ཚོ་གི་ཅིག་ཤོར་ད་ལས་དེ་ནས་གོ་གི་བས་ས་ནས་གོ་གི་བས་དེ་ནས་ཡ་འཕག་ས་ནས་འཕག་ས་ཚོ་གི་ཅིག་ཤོར་དེ་ནས་ས་རོགས་ན་ས་ནས་ན་ཡི་དེ་ན་དེ་ནས་ལྟོས་བས་དུ་རེ་ལ་མཐའ་མ་དེ་ན་ལ་ཐོན་དེ་སི་གོ། ད་དེ་ན་ཐོན་དུས་རེ་ལ་དེ་ནས་ད་མཚན་ངོ་དེ་སི་ཆུ་ཚོད་12་སྟེང་ད་སྒོ་ག་ལེ་ག་ལེ་ཡ་སི་ལ་སི་སྒོ་ཆུང་རེ་ད་སི་ད་ཤང་གི་སྒོ་ལྟ་བུ་སི་ག་འདྲ་སྒོ་ཆུང་རེ་ཤིང་སྒོ་རེ་ད་སི་དེ་ག་ལེ་ག་ལེ་ཡ་སི་ཡོང་དུས་རེ་ལ། ད་ཡིད་དེ་ན་ལ་ད་ཁྲི་བརྩེགས་གི་སྟེང་བརྩེགས་བརྩེགས་དེ་ནི་ད་ས་ཚོ་གི་ཅིག་ཤོར་ནམ་ཕ་རེ་ཡོག་འདུག་སི་ག་འདྲ་ད་སི། དེ་ལོ་ལ་ཡ་ཉེ་ཉེ་ཅར་ཅར་བས་དེ་ནི་ཡ་ཙེ་བལྟས་ལ་སི། ད་སྣང་བ་ན་བོ་ཡི་ད་ས་ཚོ་གི་ཅིག་ཤོར་ད་ཐུགས་དམ་བཟང་དེ་ནི་གང་ལྟར་ས་ཚོ་གི་ཅིག་ཤོར་དུས་བལྟས་དེ་སང་སི། འོ་ཡ། དེ་ནི་ལ། ང་ཁྱེད་ཀྱི་ད་ཞག་ཤོག་རྫོང་འདུག་གི་དེ། ད་ཁྱེད་པའི་དྲ་ལེར་ཚེ་རེད། ཨོ་ཡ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 ། ད་སྤྱིར་བཏང་བའི་དུས་ལ་ངས་ཁྱོད་ཨོ་ནི་ལ། ཨོ་ཁ་ལ་མ། ད་ཟླ་བ་6་པའི་ཚེས་པ་15་ཚེ་ཚེ་ཐོང་རེད་ཁྱོད། དེ་ཐོང་གོ་མོ་ས་ཚོགས་ཅིག་ཡོད་ཐོང་ངི་མོ་ཛོ་ལོང་། འོ་འཛམ་གླིང་ཅི་བསམ་ཟེར་འདྲ་ཡིན་ན་སུ་ཚོ་གི་ཅི་ཤོར་ལྷ་ཀླུ་ལྷ་འདྲེ་གཞི་བདག་ཨོ་སི་མི་སི་སེམས་པ་སྤྲོ་ཧྲ་ཡིན་ན་ཁྱོད་གི་ཡ་ཁྱོད་འདུ་རེད་ལ་ཁྱེད་གི་གསུང་འདྲ་ཁྱེད་གི་མཆོག་འདུ་རེད་ལ། དེ་ནས་ཅིག་ཁོ་གི་དགའ་རེག་གི་དུས་སུ་ག་འདྲ་རེད་དོ་རེད། དེ་ནས་ཁྱོད་གི་སུ་ཚོ་གི་ཅི་ཤོར་ད་གཟོད་དེ་གི་ད་ཅི་མི་ཚེ་གི་ཅ་ཡ་གི་དེ་ནས་དགའ་མོ་ཡིན་ན་ཁྱོད་གི་ད་ཅི་ཁྱེད་ཚོ་གི་དོ་དགའ་རོགས་ཚོ་གི་རོ་དེ་དགའ་རོགས་དེ་དེ་ཉིད་མི་ཚེ་ཐོང་ན་ཐོང་སུ་ད་ཟེར་རེད། ལ་དེ་ནས་ཁྱོད་དྲག་རེད་ཟེར་རེད། འོ་ཡ་ད་ཁྱོད་དེ་ཉིད་མཐོང་བའི་སྐབས་སུ་ལ་ད་སྲུང་ཁྲི་རྒྱག་སྲུང་ཁྲི་རྒྱག་འོང་དུས་རེད་ལ་དེ་གི་སྲུང་ཁྲི་སྐོར་ར་རྒྱག་འོང་བའི་སྐབས་སུ་ལ་ད་ངས་ཁྱོད་རེད་ན་སྐོར་ར་དེ་ཡང་སི་ད་རེད་ཆོག་རེད་རེད་ཆིས་སི་ད་ཡིན། གཉིས་པའི་ས་ཚོགས་ཀྱི་ཁྱོད་ངས་ཁྱོད་ལ་འོ་ག་ལ་མ་རྡོ་རྗེ་རེད་དེ་ཡང་སི། འོ་ཡ། དེ་ནས་ཁྱོད་དེ་སྲུང་ཁྲི་དེ་སྐོར་ར་རྒྱག་འདུག་དུས་རེད་ལ་སྲུང་ཁྲི་སྐོར་ར་རྒྱག་འོང་བའི་སྐབས་སུ་ལ་ད་ཁྱེད་ཚོ་གི་རྡོ་ད་རེད་དེ་གི་རེད་གི་དེ་གི་རེད་ན་སྐོར་དེ་གང་ལྟར་ས་ཚོགས་ཀྱི་ཁྱོད་གཡོག་སི་ད། རེད་ན་གོ་དེ་གཡོག་འོང་དུས་རེད་ལ་དེ་ནས་བུ་མོ་དེ་ས་ཚོགས་ཀྱི་ཁྱོད་ཁྱོད་བློ་ལ་ཚུར་ཉན་རེད་ད། ཚུར་ཁྱོད་ཚོ་ཅིག་ལྟ་བུ་རེད་ད། འོ་ཡ། དེ་ནས་མོ་ཚུར་གོམ་པ་ཙི་གཉིས་ཐོང་རེད། གོམ་པ་ཙི་གཉིས་ཐོང་འོང་དུས་རེད་ལ་དེ་ནས་ཁྱོད་རྡོ་རྗེ་དེ་ས་ཚོགས་ཀྱི་ཁྱོད་མོ་སྟེང་ལ་ཡོག་མོ་སྟེང་ལ་རྒྱབ་སི་ད། རྒྱག་འོང་དུས་རེད་ལ་དེ་ནས་བརྒྱ་ཆ་100་བུ་མོ་དེ་ལ་ཁོ་ད་ཁྱོད་རྒྱག་འོང་འགྲོ་ཤེས་ལ་མ་རེད་ཟེར་རེད། ད་ལགས་སོ་ལགས་སོ་ཟེར་དེ་ནས་ཁོས་ས་ཚོགས་ཀྱི་ཁྱོད་རེན་ཐར་ཆི་དེ་ན་དེ་ནས་ད་གཟོད་དེ་གི་རྡོ་རྗེ་ཆི་དེ་ནས་གང་ལྟར་ས་ཚོགས་ཀྱི་ཁྱོད་ཟེར་གྱི་ཕ་ཡར་ལོག་སོང་ཡ་ད། ལོག་སོང་དུས་རེད་ལ་དེ་ནས་ཉི་མ་ཡར་སང་ཁོ་ཚ་ནས་ད་ཟླ་བ་6་པའི་ཚེས་པ་15་ཙམ་ལ་གང་ལྟར་ཐོག་འདུག་སྟེ། ཐོག་འོང་དུས་རེད་ལ་ད་དེ་ཉིན་མོ་འོ་ཚེ་མི་ཚེ་ད་ཡུལ་ལུང་ཐམས་ཅད་ཀྱི་ད་འོ་ཚེ་མི་ཚེ་དེ་ནས་ད་ཡོད་ད་ལྟ་མི་གོང་བས་དེ་ནི་ད་ས་ཚོགས་ཀྱི་ཁྱོད་སྲུང་ཆོག་ས་དེ་འདི་ལ་ད་སོང་འོང་ད། སོང་དུས་རེད་ལ་ས་ཚོགས་ཀྱི་ཁྱོད་ར་ད། ད་སྲུང་ཆོག་འོང་པའི་སྐབས་སུ་ལ་ད་གི་སོ་སོ་སོ་ཕོ་ལྷ་སོ་དགྲ་ལྷ་སོ་ལས་ལྷ་སོ་ལུས་ལྷ་སོ་གཡས་ཀྱི་ཁྲ་མོ་སྟག་ལྷ་སོ་གཡས་ཀྱི་གཟུགས་ལྷ་ཁྲ་མོ་སོ་བར་གྱི་ལབ་ཙེ་ཁྲ་མོ་ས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 ོ་ཆིང་ཚོ་ད་ཆིང་འདོན་འཇོག་ར་དེ་འདོན་འདོན་ས་ཚོགས་ཀྱི་སྲུང་དེ་ཆིང་འདྲ་མི་འདྲ་ད་འདོན་འཇོག་སྲུང་ཡན་ངོ་དེ་གཏོང་དེ་ད་ཕ་ཆོ་ཆོ་གལ་ཏོག་ཡིག་དེ་ཆིང་སི། ཏོ་དུ་རེད་ལ་ད་ས་ཚོགས་ཀྱི་ཁྱོད་ད་མ་འདྲ་འཕྲད་ཚེ་ད་ད་མ་འཕྲད་ཚེ་སྤྱིར་བཏང་ས་རེད་དུ་ར་ད་ཚོ་དེ་གི་སྲུང་ཆོག་འོང་པའི་སྐབས་སུ་ལ་དེ་ནས་ཅིག་ཏིང་གོ་དེ་ན་ལ་དེ་ནས་ད་ཅོ་མེ་ས་འདོག་ན་དེ་ནས་དེ་ད་ཟླ་བའི་དེ་བས་དྲུག་རམ་རེད། ད་ད་ཟླ་བའི་དེ་བས་དེ་སི་དེ་ནས་ད་སྐོར་རྩེ་ས་ཚོགས་ཀྱི་ཁྱོད་ད་མ་གི་ས་ཡིན་དེ་ནས་ད་སྐོར་རྩེ་ད་ངོ་ཤེས་ཀྱང་ག་མ་ཡ་ལས་བུ་མོ་དེ་ད་ཐོན་ཡིན་སོང་སི། ད་ཐོན་འོང་དུས་རེད་བུ་མོ་དེ་ད་ང་མ་ཚད་ཁྱེད་ཚོ་གི་དོ་ཕ་གི་འཛམ་ཐང་ཡིན་རེད་ཡན་ན་ས་ཚོགས་ཀྱི་ཆུ་གི་ལུས་པོ་གི་ཚུགས་ཀ་རེད། ད་ཉིན་དུས་དུས་གི་ད་ལོ་འབྱར་གི་སྡུག་དེ་རེད་དེ་ན་ད་གང་ལྟར་རེད་ཐོན་ཡིན་དེ་སི། ཐོན་འོང་དུས་རེད་ལ་དེ་ནས་ཁོས་ས་ཚོགས་ཀྱི་ཆུ་ཁྱོད་ད་བསམ་མནོ་འཁྲིད་གི་མ་བཏང་དེ་ན་ད་རན་ཐག་ནང་གོ་དེ་གཡུག་ལ་སི། གཡུག་དུས་རེད་ལ་ཁོས་ལོ་ཁོ་ཚ་ཧ་གོ་དེ་བསམ་ཡོད་དེ་སི་ཁོས་ལོ་ལ་ཚུར་ཐོན་གི་སི། ཐོན་འོང་དུས་རེད་ལ་གོམ་པ་རྒྱབ་ཀྱི་མཚམས་དེ་ནས་ཁོ་གཉིས་ཕར་ཚུར་ཚ་གི་ཚུགས་གི་ཐོན་འོང་གི་མེད་དེ་སི། གོམ་པ་རྒྱབ་ཀྱི་ཙམ་འོང་ས་མེད་དེ་སི། མེད་དུས་རེད་ལ་བུ་མོ་རྩ་བ་ཉིད་ནས་འགྲོ་རྒྱུ་མེད་ཟེར་ག་འདྲི་དེ་སི། མེད་དུས་རེད་ལ་ཁོས་ས་ཚོགས་ཀྱི་ཁྱོད་རྡོ་རྗེ་དེ་ཁས་འཕོང་ལ་སི། ད་རྡོ་རྗེ་དེ་འཕོང་བའི་སྐབས་སུ་ལ་དེ་ནས་ཆེ་བ་ལ་རེད་ཟེར་ར། ད་གཟོད་དེ་གི་རྡོ་རྗེ་དེ་འདྲ་ཡིན་ན་ད་བུ་མོ་དེ་གི་ཅིག་ཆ་ཚོགས་གི་རྡོ་ད་གཟོད་གསེར་སྒོང་གི་དེ་ན་ལ་ཅིག་རྒྱག་འོང་དུས་རེད་ལ་དེ་ནས་ཅིག་ད་དེ་ན་ལ་ས་ཚོགས་ཀྱི་ཁྱོད་ར་དེ་ནས་བུ་མོ་དེ་ར་འདྲ་ན་ཅིག་ཨོ་ཧོ་ཤོག་སུ་ལྟ་བུ་སི་ག་འདྲ་རེད་དེ་སི། ད་དེ་འདྲ་རེད། ཨོ་ཡ་དེ་ནས་ད་བུ་མོ་དེ་ཁྱིམ་ནང་ལ་སི་ཕྱིན་སོང་རེད། བུ་མོ་ཁྱིམ་ནང་ལ་སི་ཕྱིན་སོང་དུས་རེད་ལ་ཕ་མ་གཉིས་ཀྱི་སྐད་ཆ་དྲིས་རེད་ད། ཨོ་ཡ་དེ་ནས་སྐད་ཆ་དྲིས་དུས་རེད་ལ་བུ་མོ་ཁ་གྲག་འདུག་ཤོག་མི་ད་སི། མེད་དུས་རེད་ལ་བླ་མ་གདན་རེད། བླ་མ་གི་གདན་དུས་རེད་ལ་བླ་མའི་ས་ཚོགས་ཀྱི་ཁྱོད་ཉི་མ་གཅིག་དང་གཉིས་ཀྱི་རིང་གོང་དེ་ན་ཁྱེད་ཀྱི་ཁྱིམ་ནང་གི་ཟ་མ་དེ་རྩ་བ་ཉིད་ནས་ཡན་མ་ཡོད་སི། དེ་བ་ཡང་ཡང་ན་ས་ཚོགས་ཀྱི་ཁྱོད་མོ་དེ་སྔ་གི་གནས་ཚུལ་ཡང་ན་དེ་བ་སྔ་གི་ཟ་བ་དེ་བསྒྲབས་དུས་ལ་འོ་ཚིག་མི་ཚེ་འདས་སོང་གི་ཟ་བ་དེ་རྗེས་འདྲེས་སི། དེ་དུས་དུས་རེད་ལ་ད་ཉི་མ་གཉིས་ཀྱི་རིང་གོང་ལ་བླ་མ་ཁོང་ར་ཁུ་ཆིང་འདྲ་མི་ར་དགྲ་འོང་ལ་རེད། དེ་དགྲ་འོང་དུས་རེད་ལ་དེ་ནི་ཟིན་ཐེངས་རེ་བཞེངས་ཡང་དེ་ཟིན་ཐེངས་བཞེངས་ཚར་དུས་རེད་ལ་དེ་ནི་སེམས་ཁྱིམ་ནང་གི་ཟ་མ་བཞེངས་དུས་རེད་ལ་གང་ལྟར་ཆོག་དེ་རེད། ད་ཟ་མ་བཞེངས་ན་ཆོག་དེ་རེད། དེ་མིན་པ་འདས་སོང་གི་དེ་གི་ལོ་རྒྱུས་ཟེར་ནས་འདས་སོང་གི་དེ་ནི་ཟ་བ་དེ་རྗེས་འགྲོ་ལ་རེད་ཟེར། ཟེར་དུས་རེད་ལ་དེ་ནི་ཉི་མ་གཉིས་སང་ཁུ་ཚང་དུས་རེད་ལ། ད་ས་ཚོགས་ཀྱི་ཁྱོད་ར། ཟ་མ་དེ། ཟ་མ་ཚོ་དེ་གང་ལྟར་ས་ཚོགས་ཀྱི་ཁྱོད་ར་བླ་མ་དེ་གི་འདོན་པ་དེ་འདོན་ཚར་དེ་ནས་མཚམས་ཞོག་ཚར་དུས་རེད་ལ་ད་ད་ཚོ་དེ་དབོན་རེད། འོ་ཡ། ས་དེ་དེ་ཁ་ནང་ལ་དབོན་དབོན་ཚར་དུས་རེད་ལ་དེ་ནས་མ་འོ་ས་ཚོགས་ཀྱི་ཁྱོད་ར་ཚོས་ཚུ་ཚ་ཉིན་དུ་ཆུ་རོ་འོང་ན་དུ་འདྲེ་དེ་ཚུ་རོང་ཚོང་འགྲོ་ལ་རིན་དགོས་སི། འོ་ཡ། ཚུ་དྲན་ནས་འདྲི་རྒྱག་སི། ད་དྲན་ནས་འདྲི་རན་འོང་དུས་རེད་ལ་ད་ཕ་མ་གཉིས་ཀྱི་སྐད་ཆ་དྲིས་རེད། དྲིས་དུས་རེད་ལ་བུ་མོ་དགའ་དགའ་ཁྱོད་ཆི་རེད་དེ་ད་ཚོ་ལོ་ཙེ་ཚན་རིང་གོང་ལ་ར་སྤོབས་དེ་ཆི་རེད་དེ་ཆི་རེད་དེ་གང་རེད་དེ་དྲིས་དུས་རེད། དྲིས་དུས་རེད་ལ་ད་ཨ་མ་མ་མ་ཨ་བ་ཡ་མ་མ་ཡན་ན་ཕར་རྒན། ང་ད་ས་ཚོགས་ཀྱི་ཁྱོད་རང་ང་དངོས་གནས་དྲང་གནས་བཀྲ་ཤིས་ཤར་ཏེ། དར་གང་མ་ས་ཚོགས་ཀྱི་ཁྱོད་ང་གུ་རུ་རིག་གི་ནང་ལ་གཉིད་བསྡད་དུ་ཕ་ནང་ད་སྦ་ལོ་ད་ན་གུ་རུ་རིག་གི་གཉིད་གི་ཕ་བོང་གི་ང་དེ་གཉིད་བསྡད་དུ་རེད་ལ་ད་དར་གང་མ་ས་ཚོགས་ཀྱི་ཁྱོད་ར་ད། ལྟ་བ་ཆེན་དུ་མི་འདའ་དྲུག་ལྡན་དུ་འཇིག་རེད་ད་ས་ཚོགས་ཀྱི་ཁྱོད་ཕོ་ཚ་ཚོ་ཚོ་མཐོང་གི། མཐོང་འོང་དུས་རེད་ལ་ས་ཚོགས་ཀྱི་ཁྱོད་ར་ད། འོ་རྟ་དབང་ལ་འབྱར་ཤོག་ཟེར། འབྱར་ཤོག་སོང་ཟེར་ཟེར་འོང་དུས་རེད་ལ་དེ་ནས་ངས་ངོ་དེ་ཙམ་ཟེར་མ་རེད་དོན་དུ་རེད་ལ་ད་ང་འོ་ས་ཚོགས་ཀྱི་ཁྱོད་གནས་ལ་འགྲོ་ས་ཡིན་དེ་དྲན་གི། དེ་དུ་རེད་དེ་ད་འོ་དེ་ནི་བཙན་རྒྱལ་ལོན་དུ་རེད་ད་ས་རྫོགས་ཀྱི་ཁྱོད་ར་ཁྲལ་དེ་ཁྲལ་སོང་དུ་རེད་ལ་ད་ཅིག་ཆ་རྫོགས་དོ། དེ་ནས་ད་དེ་ཉིན་ཁྲལ་ཡོང་པ་སྐབས་སུ་ལ་དེ་ནས་ད་མི་མང་བོ་བཀྲ་ཤིས་འདུས་དེ་ད་དེ་པ་ཁྲལ་སོང་དུ་རེད་ལ་ལ་ནི་ཁ་ཤོག་རེད་དེ་ད་ལ་ལ་ནི་ས་རྫོགས་རྒྱབ་བ་ལ་ཅིག་ཡིན་ད་ལ་ལ་ནི་ས་རྫོགས་ཀྱི་ཁྱོད་ར་མགོ་གཉིས་ཀྱི་ད་ལ་ལ་ནི་ཁ་ཡ་ལ་ཅིག་མེད་རེད་ཀྱི་ད། འོ་ཡ་ད་གང་ལྟར་ཀྱང་ས་རྫོགས་ཀྱི་ཁྱོད་ར་དེ་ནས་ད་ང་མི་ལྷ་འདྲེ་གཞི་བདག་ཟེར་ག་འདྲ་ད་ང་མི་གཞི་བདག་ཟེར་ག་འདྲ་དེ་པ་ལ་ཁྲལ་དེ་དེ་ང་ང་མི་སྲོག་ཆད་དེ་ཀྱི་ན་དེ་ནི་རྩ་བ་ཉིད་ནས་ས་རྫོགས་ཀྱི་ཁྱོད་ར་ཞིག་འགྲོ་རྒྱུ་མ་རེད། མ་ཚད་དེ་ས་རྫོགས་ཀྱི་གོ་གི་ལ་དཔོན་པོ་ད་དེ་དཔོན་པོ་དེ་འདྲ་ནི་ངོ་ཚ་ཚར་རྒྱུ་བཟོ་ལུགས་ཚར་རྒྱུ་ཟེར་ག་འདྲ་ཙམ་མི་ད་དེ་གི་ས་རྫོགས་ཀྱི་ཁྱོད་ར་ད་རྡོ་ཡུ་ལྷོ་ལྷོ་ར་དམར་གི་ཐོད་པ་ནས་སོང་ད་དེ་ན་ལ་མགོ་ཐོད་པ་ཐོག་ཟེར། འོ་ཡ་གང་ལྟར་དེ་ན་ལ་ཐོད་པ་ཐོག་ཟེར་ནི་ངས་དེ་ན་ཐོད་པ་ལ་གཏུག་ལ་གཏུག་དུ་རེད་ལ་དེ་ནས་ས་རྫོགས་ཀྱི་འདས་སོང་ས་བ་ཟེར་ནས་ཟེར་གྱི་དེ་ཟེར་རེད། འོ་ཡ། རྗེས་སོང་དུ་རེད་ལ་དེ་ནས་ད་ང་རི་ནས་མ་འཇོག་རི་ལ་ང་འགྲོ་ཅེས་དུ་མ་ཅེས་དེ་ཐང་ལ་མ་འཇོག་ནི་ཐང་ལ་ང་འགྲོ་ཅེས་དེ་གང་ལྟར་ས་རྫོགས་ཀྱི་ཁྱོད་ཁོ་གི་ས་བ་ཀི་ཚེ་ཀ་ཚེ་ཀྱི་ཚེ་ང་ལས་ཅེས་དེ་ལས་དུ་རེད་ལ་དེ་ནས་ས་རྫོགས་ཀྱི་ཁྱོད་ཉི་ཚེ་ཨ་ད་ཨ་མ་ཁྱེད་གཉིས་ཀྱི་ང་ཉའོ་འགྲོ་ཧེ་ད་ངས་རེད་དེ་རེད་དེ་དུ་རེད་ལ་ངས་ས་རྫོགས་ཀྱི་སི་ཁ་དྲག་ལན་རྩ་བ་ཉིད་ནས་ཁྱེད་གཉིས་ཀྱི་གོ་མི་རོགས་ཟེར་ད་ད་དོན་འདྲ་རེད་དེ་ཟེར་ད་སྐད་ཆ་རེ་བཤད་རེད། འོ་ཡ། ད་ནི་ད་དོན་འདྲ་རེད་དུ་རེད་ལ་ད་སྐད་ཆ་ད་དུ་བཤད་དུ་རེད་ལ་ཕ་མ་གཉིས་ཀྱི་ས་རྫོགས་ཀྱི་ཁྱོད་ཨ་ཡོ་སྡུག་གི་ཅི་རེད་ཟེར་ཨ་ཕ་ཨ་མ་གི་ཁྱོད་ངོ་མ་ད་སྡུག་གི་བས་དེ་མཛད་དེ་ནས་ད་ཁ་ཤ་གི་བོང་དང་ཁ་ཚར་རྒྱབ། ད་ས་རྫོགས་ཀྱི་ཁྱོད་དེ་བས་ད་ཧྲ་ཙི་མར་གིན་དེ་ངུས་ད་དེ་བས་ལ་རེད། འོ་ཡ་ད་ལེ། ད་ལེ་ས་རྫོགས་ཀྱི་ཁྱོད་སེམས་སུ་མེད་སུ་མི་ད་དུ་ལྟོས་དུ་རེད་ལ་བུ་མོ་ལས་ཁྱིམ་ནང་ལ་ཐོན་དུ་ད་དུས་ད་ང་གི་ས་རྫོགས་ཀྱི་ཁྱོད་ཡ་གི་བཀྲ་ཤིས་རེད་དེ་ཟེར། འོ་ཡ། བླ་མ་གི་ཆོས་མཛད་ལ་རེད་དུ་རེད་གྲོང་འགྲོ་བར་བླ་མ་ཁོང་རེད་ཕ་བ་རེད་འདུག་ར་ད། ད་ནི་བུ་མོ་ཁྱོད་སྐད་ལ་ས་རྫོགས་ཀྱི་ཁྱོད་ས་འདི་ཨེ་རེད་ཐོག་འདུག་ཟེར་ད། ས་འདི་ཨེ་རེད་མ་བལྟས་ན་ད་རུང་ཡང་བསྐྱར་ས་རྫོགས་ཀྱི་ཁྱོད་ར་དེ་ནི་རི་དེ་གི་ཅིག་ཁྱོད་ཚོ་གི་རྡོ་ཁྱོད་མནའ་མ་ལྟ་བུ་ཡིན་ན་ཁོ་ཚོང་གི་ས་རྫོགས་ཀྱི་ཁྱོད་ར་མདའ་མོ་ལྟ་བུ་ཟེར་ག་འདྲ་བས་ཟེར་ད་ཁྱོད་ཡང་བསྐྱར་གི་ཁྲ་རི་ཉེན་ཁ་འོག་ལ་རེད། དེ་ཁྱོད་རིག་གི་ས་མདོག་རི་སྐད་ཐོག་ཏུ་ཨེ་ནས་ལ་ཅི་འོ་ཡ་གྲར་སྐྱེས་མ་ཡོད་རེད། དེ་ནི་ཅིག་ཁྱོད་ཚོ་གི་རྡོ་དྲག་ཟེར་ག་འདྲ་ད་ཟེར། ད་མཛད་དུ་རེད་ལ་དེ་ནི་གཏམ་རྒྱུད་དེ་གང་ལྟར་ས་རྫོགས་ཀྱི་ཁྱོད་དེ་ཚར་ནས་ད།